ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་ལོའི་ཟླ་བ་3པའི་ཚེས་པ་18དང་ཕྱི་ལོ་2015ལོའི་ཟླ་བ་5པའི་ཚེས་7གཟའ་ཕུར་བུ་རེད། ད་རིང་གི་གསར་འགྱུར་ནང་། ཉེ་ཆར་དབུ་འབྱེད་གནང་བའི་བོད་ཀྱི་འགྲེམས་སྟོན་ཁང་གི་ནང་གི་བཀོད་པ་གསར་པའི་སྐོར་བཅར་འདྲི་ཞུས་པ་ཞིག་གཟིགས་འབུལ་ཞུ་རྒྱུ་ཡིན་པས་མུ་མཐུད་ནས་གཟིགས་རོགས་གནང་། སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲེམས་སྟོན་ཁང་གསར་འཛུགས་གནང་ནས་ལོ་ངོ་15འཁོར་བའི་དུས་ཚིགས་དང་བསྟུན། ནང་གི་བཀོད་པར་ལེགས་བཅོས་དང་དེ་སྔའི་བརྗོད་གཞི་ཁག་ལ་ཁ་སྐོང་སོགས་ཀྱི་ལས་དོན་ཁག་ལེགས་པར་གྲུབ་ནས། ཉེ་ཆར་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་དབུ་འབྱེད་གནང་བ་རེད། ད་རིང་ང་ཚོས་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ལ་འགྲེམས་སྟོན་ཁང་འདིའི་ནང་ལ་འགྱུར་བ་གང་དང་གང་ཕྱིན་ཡོད་པ་དང་། དེ་བཞིན་སྤྱི་ཡོངས་ཀྱི་འགྲེམས་སྟོན་ཁང་གི་ལས་དོན་སྐོར་ལ་ཡང་བཀའ་མོལ་ཞུ་གི་ཡིན། ད་བཀྲ་ཕུན་ལགས། འགྲེམས་སྟོན་ཁང་འདིའི་ནང་ལོགས་ལ་འགྱུར་བ་ག་རེ་ག་རེ་ཕྱིན་ཡོད་རེད། ང་ཚོའི་གི་ད་ལྟ་མེག་གྷན་གཙུག་ལག་ཁང་ཉེ་འགྲམ་ལ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་འདི་ད་ཅིག་ང་ཚོ་གི་དབུ་འཛུགས་ཞུས་ནས་འདི་ལོ་ད་ལོ་15འཁོར་གྱི་ཡོད་རེད། འདི་དང་སྟབས་བསྟུན་ཨ་ནི་ད་འདི་ལོའི་གི་ཕྱི་ཟླ་4པའི་གི་ཚེས་30ཉིན་དེ་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་དེ་ད་ཅིག་ནང་གི་བཀོད་པ་གསར་སྒྲིག་ཞུས་ནས་ང་ཚོས་དབུ་འབྱེད་ཞུས་ཡོད་རེད། དེ་སྐུ་ངོ་སྲིད་སྐྱོང་མཆོག་གིས་དབུ་འབྱེད་གནང་ཡོད་རེད། ད་དེའི་ནང་ལ་དེ་སྔ་ང་ཚོའི་གི་འགྲེམས་སྟོན་ཁང་གི་བརྗོད་གཞི་ཕ་ཡུལ་ཕྱོགས་ལ་རྒྱང་ལྟ་བྱེད་པ། དེའི་གི་ད་ཅིག་བརྗོད་གཞི་ཡོད་པ་དེ་ཨ་ནི་དེའི་ནང་ལོགས་ལ་ད་ཅིག་ཚན་པ་ཁག་འགའ་ཤས་ཤིག་ང་ཚོའི་གི་དེ་སྔ་ཡོད་པའི་གི་གནས་ཚུལ་སྒང་ལ་གནས་ཚུལ་ཁ་སྣོན་དང་ཨ་ནི་འདྲ་པར་མང་པོ་ཅིག་ཁ་སྣོན་ཞུས་བྱས་འགྲེམས་སྟོན་བཀོད་སྒྲིག་ཞུས་བཞག་རེད། ཨ་ནི་དེའི་སྒང་ལ་ཨ་ནི་ང་ཚོའི་ཚན་པ་ཁག་གསུམ་ཞིག་ང་ཚོས་གི་ཁ་སྣོན་ཞུས་བཞག་ཡོད། ཛ་དྲག་གི་དྲི་བ། བོད་མི་རྣམས་རང་ལུས་མེར་སྲེག་གཏོང་དགོས་དོན་གང་ཡིན། དེའི་གི་ད་ཅིག་བོད་ནང་ད་ལྟ་བར་དུ་ད་ཅིག་བོད་མི་138ད་ཅིག་སྐུ་ལུས་མེ་མཆོད་གནང་ཡོད་རེད། ཁོང་རྣམ་པ་ཚོ་གི་སྐུ་ལུས་མེ་མཆོད་གནང་དགོས་ཀྱི་དགོས་པ་རྒྱུ་མཚན་ག་རེ་ཡིན་མིན། ཁོང་རྣམ་པ་ཚོ་གི་མངོན་འདོད་ག་རེ་ཡིན་མིན། དེ་ཚོ་ཚང་མ་ད་ཅིག་ང་ཚོ་གི་འདྲ་པར་གྱི་ལམ་ནས་སྐད་ཡིག་གསུམ་ནང་ལ་ད་ངོ་སྤྲོད་ཞུས་བཞག་ཡོད། ཨ་ནི་ཐོག་རྩ་སྟེང་ཐོག་དེའི་ནང་ལོགས་ལ་ཨ་ནི་ང་ཚོའི་གི་ད་ལྟ་བོད་ཀྱི་ལོ་རྒྱུས་ཀྱི་རེའུ་མིག་བང་མཛོད་ཅིག་ད་ང་ཚོའི་གི་པར་རིས་ཅིག་ངོ་སྤྲོད་ཞུས་བྱས་ནས་ཨ་ནི་དེའི་ནང་ལོགས་ད་ཅིག་བོད་ཀྱི་རྒྱལ་པོ་དང་པོ་ནས་བཟུང་ད་ད་ལྟ་2015བར་དུ། ཨ་ནི་དེའི་སྒང་ལ་ང་ཚོའི་གི་འགྲེམས་སྟོན་ཁང་ནང་ལོགས་ལ་ས་ཆ་ཆུང་དྲགས་པའི་རྐྱེན་གྱིས་ང་ཚོ་ཚང་མ་ད་ཅིག་ང་ཚོས་གཟིགས་འབུལ་ཞུ་ཐུབ་ཡས་ཀྱི་མཐུན་རྐྱེན་ཡོད་མ་རེད། ས་ཆ་ཡོད་མ་རེད། ཡིན་པ་ཡིན་ནའི་ད་ཅིག་བོད་ཀྱི་འགྲེམས་སྟོན་ཁང་ཕེབས་མཁན་ཚོ་གིས་ཚང་མ་གཟིགས་ཐུབ་ཡས་ལ་དམིགས་ནས་ང་ཚོས་ཀྱི་གློག་ཀླད་བརྒྱུད་བྱས་ནས་ད་ཅིག་འགྲེམས་སྟོན་དེ་ཚོ་ཚང་མ་གློག་ཀླད་ནང་ལ་གཟིགས་ཐུབ་ཡས་བྱས། དེ་བཞིན་ནས་ང་ཚོས་ཀྱི་ད་ལྟ་འགྲེམས་སྟོན་ཁང་ནང་ལ་ང་ཚོས་ཀྱི་གསོག་འཇོག་བྱས་པའི་འདྲ་པར་གལ་ཆེ་དེ་ཚོ་ཚང་མ་ད་ཅིག་གློག་ཀླད་ནང་བླུགས་བྱས་ནས་ཕ་གིར་ཕེབས་མཁན་ཚོས་ཀྱི་གློག་ཀླད་ནང་ལ་གཟིགས་ཡས་ཅིག་དེ་འདྲས་ཅིག་ད་ང་ཚོས་ཚན་པ་ཁག་གསུམ་ཅིག་གསར་སྒྲིག་ཞུས་ཡོད། ད་ད་ལྟ་འགྲེམས་སྟོན་ཚན་པའི་གི་ཨ་ནི་ཅིག་ཕྱག་ལས་གཙོ་བོ་དེ་བོད་དོན་དྲིལ་བསྒྲགས་གནང་ཡ་དེ་རེད། ཨ་ནི་ད་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་དབུ་འཛུགས་གནང་ནས་བྱས་ནས་ད་ད་ལྟ་ལོ་ངོ་15འགྲོ་གི་ཡོད་རེད། ད་ལྟ་བར་དུ་བོད་ཀྱི་འགྲེམས་སྟོན་ཁང་གི་ངོས་ནས་ཨ་ནི་བོད་དོན་སྐོར་ལ་དྲིལ་བསྒྲགས་ག་ག་གནང་ཡོད་རེད་དགོངས་ཀྱི་འདུག། ད་སྤྱིར་བཏང་ང་ཚོ་གི་གཏན་འཇགས་འགྲེམས་སྟོན་ང་ཚོའི་བོད་ཀྱི་འགྲེམས་སྟོན་ཁང་དེ་ནང་གསེས་ཚན་པ་ཁག་གསུམ་ཞིག་ཡོད་རེད། ད་གཅིག་གཏན་འཇགས་འགྲེམས་སྟོན་ད་ལྟ་རྡ་སྟེང་ལ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་བྱས། ང་ཚོ་སྐོར་སྐྱོད་འགྲེམས་སྟོན་ཅིག་ཡོད་རེད། འདྲ་པར་གསོག་འཇོག་ཁང་ཅིག་ཡོད་རེད། ད་འགྲེམས་སྟོན་ཁང་ཁོ་རང་ལ་ཞུས་པ་འདྲ་བྱས་ན་ལོ་ལྟར་ད་ང་ཚོ་གི་ཕ་གིར་ད་ཅིག་བོད་མི་རེད། བོད་པ་རེད། རྒྱ་གར་རེད། དེ་བཞིན་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་རེད། དེ་འདྲའི་50000ལྷག་ཙམ་ད་ལོ་ལྟར་ཕ་གིར་ཕེབས་བསྡད་ཀྱི་ཡོད་རེད། ཁོང་རྣམ་པ་ཚོ་འགྲེམས་སྟོན་གཅིག་པོ་མ་ཡིན་པ། ཉི་མ་རྟག་པར་ང་ཚོས་ཀྱི་ད་ཅིག་བོད་དོན་དང་འབྲེལ་བའི་དངོས་བྱུང་གི་གློག་བརྙན་དེ་འདྲ་གཟིགས་འབུལ་ཞུ་གི་ཡོད་རེད། ཟླ་བ་གཅིག་ལ་ཐེངས་མ་གཉིས། བོད་དོན་ཐོག་མཁས་དབང་དེ་ཚོ་གདན་འདྲེན་ཞུས་བྱས་ནས་ཕ་གིར་གསུང་བཤད་གོ་སྒྲིག་ཞུས་བྱས་ཡང་དེ་འདྲའི་ཁྱབ་སྤེལ་ཞུ་གི་ཡོད་རེད། ཨ་ནི་ང་ཚོ་སྐོར་སྐྱོད་འགྲེམས་སྟོན་ཞུ་ཡས་ཅིག་ང་ཚོ་ཡི་ཚན་པ་གཅིག་དེ་བོད་པའི་གཞིས་ཆགས་ཁག་ནང་ལོགས་ཀྱི་ད་ཅིག་སློབ་གྲྭ་རེད། དགོན་པ་རེད། དེ་ཚོ་ད་ཅིག་བོད་པའི་རྒྱ་གར་ནང་ཡོད་པའི་བོད་པའི་གཞིས་ཆགས་ཁག་ཕལ་ཆེར་ནང་ད་ཁོང་ཅིག་པར་རིས་འགྲེམས་སྟོན་གོ་སྒྲིག་ཞུས་འདུག། དེ་མ་ཡིན་པའི་ཨ་ནི་ཅིག་རྒྱ་གར་གྲོང་ཁྱེར་ཆེ་ཁག་ནང་ལ་ཨ་ནི་ཅིག་པར་རིས་འགྲེམས་སྟོན་གོ་སྒྲིག་ཞུ་ཡས་དང་། དེ་བཞིན་ཨ་ནི་རྒྱ་གར་ནང་ལ་ད་ཅིག་དུས་སྟོན་འདྲ་མིན་སྣ་ཚོགས་ཅིག་ཚོགས་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ནང་མཉམ་ཞུགས་ཞུས་བྱས་ནས་ད་ད་རེས་ཆ་ལ་ད་ལོ་15ནང་ལོགས་ད་ང་ཚོས་ཀྱི་ཧ་ལས་པའི་གི་བོད་དོན་ཐོག་ལ་ད་ཅིག་དྲིལ་བསྒྲགས་རྒྱ་ཆེན་པོ་ཅིག་ཞུ་ཐུབ་པ་བྱུང་ཤག། ཕ་གིར་ཕེབས་མཁན་ད་ཅིག་མི་2000་3000ཕེབས་པ་ཡིན་པ་ནས་དེ་ལས་ལྷག་ག་སང་ཉིན་དེ་ལ་ནི་གསར་ཤོག་དེ་དང་གསར་འཕྲིན་དེ་འདྲའི་ནང་བཏོན་བྱས་ནས་ད་ཅིག་ཁྱབ་བསྒྲགས་དང་དྲིལ་བསྒྲགས་ཡག་པོ་རྒྱ་ཆེན་པོ་བྱུང་སོང་ཞུ་ཡ་ཡིན། ད་ལྟ་ཅིག་བོད་ཀྱི་འགྲེམས་སྟོན་ཁང་ནང་ལོགས་ལ་གཏན་འཇགས་འགྲེམས་སྟོན་དང་ཨ་ནི་ཅིག་སྐོར་སྐྱོད་འགྲེམས་སྟོན་གྱི་ལས་དོན་མང་པོ་ཞིག་གསུངས་གནང་སོང་། ད་ནང་བཞིན་གྱི་ཨ་ནི་པར་རིས་གསོག་འཇོག་ཁང་ཡོད་རེད་གསུང་གི་འདུག། ད་པར་རིས་གསོག་འཇོག་ཁང་ནང་ལོགས་ལ་ཡ་བོད་དོན་དང་འབྲེལ་བའི་པར་རིས་རིན་ཐང་ལྡན་པའི་པར་རིས་དང་ཨ་ནི་པར་རིས་དཀོན་པོ་དེ་འདྲས་མང་ལོས་ཡོད་རེད། སྤྱིར་བཏང་ང་ཚོ་གི་ད་ལྟ་ཅིག་བོད་ཀྱི་འགྲེམས་སྟོན་ཁང་གི་ཚན་པའི་གི་ད་ཅིག་འདྲ་པར་གསོག་འཇོག་ཁང་ནང་ལ་སྐུ་པར་ཡོད་ཤེས་པ་ད་ཅིག་ང་ཚོའི་ཚད་འཛིན་ས་འདྲ་40000ལྷག་ཙམ་ད་ཅིག་ང་ཚོ་ཡོད་པ་དེ་ཚད་འཛིན་གྱི་ཡོད། དེ་ཚོའི་གི་འདྲ་པར་ཧ་ལས་པའི་ཁ་ཤས་དཔེ་ད་ནི་དཔེ་ག་ལབ་དགོས་ད་ཅིག་མང་པོ་ཅིག་མཐོང་མྱོང་མེད་པ་དེ་འདྲའི་འདྲ་པར་མང་པོ་ཞེ་པོ་དེ་འདྲ་ཡོད་རེད། དཔེར་ན་ད་ཅིག་59གོང་གི་ད་དེ་སྔ་བོད་རང་བཙན་ཡོད་པའི་སྐབས་ཀྱི་སྐུ་པར་མང་པོ་ཞེ་པོ་ཅིག་ཡང་ང་ཚོས་དེ་ནས་གསོག་འཇོག་ཁང་ནང་མཇལ་ཡ་ཡོད་རེད། དེ་མིན་ཡང་ཅིག་བཙན་བྱོལ་ནང་གི་དེ་སྔ་ད་ཅིག་ང་ཚོ་བཙན་བྱོལ་ནང་ཕེབས་པའི་སྔོན་མ་ད་ཅིག་ཕེབས་ཚར་སྐབས་ནས་དེ་འདྲའི་སྐུ་པར་མང་པོ་ཅིག་ང་ཚོ་གིས་བདག་ཉར་ཞུས་ཅིང་ད་འགའ་ཤས་ང་ཚོས་འགྲེམས་སྟོན་དང་པར་སྐྲུན་ཞུས་ནས་མར་ད་ཅིག་དྲིལ་བསྒྲགས་ཞུས་ཡོད་རེད། མང་པོ་ཅིག་ང་ཚོ་ད་ལྟ་གསོག་འཇོག་ནང་ད་ལྟ་ད་ཅིག་བདག་ཉར་བྱས་ནས་ང་ཚོ་གི་ད་ཅིག་ཚན་པ་ནང་ལ་ཡོད་རེད་ལགས། གཤམ་ལ་བོད་ཀྱི་འགྲེམས་སྟོན་ཁང་སྐོར་གྱི་བརྙན་པར་ཐུང་ངུ་ཞིག་སྤྱན་འབུལ་ཞུ་གི་ཡིན།